ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཁ་རྩང་དེ་རིང་ཉིན་ནང་ལོགས་ལ་ཨ་ནི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་གནས་ཚུལ་ཐོན་ཡིན་པ་གླེང་སློང་ཆེན་པོ་ཆགས་བཞིན་པ་དེ་ག་རེ་རེད་ཟེར་དུས་ཙམ་པ། དེ་ནས་ད་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་བདེ་སྲུང་ངེས་སྟོན་པ་ཟེར་ན་འགྲིག་འདུག་བ། National Security Advisor ལབ་ཡ་དེས་ཨ་ནི་ད་ལས་ཁུངས་ནས་ཕྱིར་འབུད་གཏོང་ཟེར་ན་རེད། ཡང་ན་རྩ་དགོངས་ཞུས་ཟེར་ན་རེད། གང་ལྟར་དེ་འདྲ་གི་གནས་སྟངས་གཉིས་དང་འབྲེལ་བའི་ཐོག་ནས་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ཨ་ནི་གནད་དོན་འདི་དང་འབྲེལ་བའི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་ཕལ་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་དམིགས་བསལ་གྱི་ཕྱི་ཟླ་5་པའི་གི་ཚེས་པ་1་ཉིན་མོ་དེ་ལ་ཁ་རྩང་རེད་བ། དེའི་ཉིན་མོ་དེ་ལ་ཨ་ནི་ཨ་མི་རི་ཀ་གི་ད་ཌོ་ནལ་ཊམ་ཕུ་གི་སྲིད་གཞུང་གི་འོག་ལ་ཡོད་པའི་གི་ཨ་ནི་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་སྲུང་ངེས་སྟོན་པ། National Security Advisor ལབ་ཡ་དེས་ཨ་ནི་ཁོ་རང་གི་ལས་གནས་ནས་ད་རྩ་དགོངས་ཞུས་ཟེར་ན་རེད། ཡང་ན་གནས་དབྱུང་བཏང་ཟེར་ན་རེད། དེ་འདྲའི་གི་གནད་དོན་གཉིས་དང་འབྲེལ་བའི་ཐོག་ནས་གང་ལྟར་ཁོ་རང་ཨ་ནི་ལས་ཁུངས་ནས་ད་མར་ཐོན་དགོས་ཆགས་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཡོད་རེད། དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་ཁ་སང་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལ་བལྟ་བ་ཡིན་ན། ཨ་ནི་ཁ་ཤས་ཀྱིས་ལབ་པ་ཡིན་ན་ད་ཁོ་རང་ཌོ་ནལ་ཊམ་ཕུ་གིས་གནས་དབྱུང་གཏོང་རེད། ཁོ་རང་གོ་གནས་ནས་མར། ད་ཁ་ཤས་ཀྱིས་ལབ་པ་ཡིན་ན་ཨ་ནི་དེ་གནས་དབྱུང་བཏང་མ་རེད། ཨ་ནི་ཁོ་རང་ད་ག་རེ་ལབ་དགོས་རེད། གོ་གནས་ཆེ་བ་འདྲ་ཅིག་ཡར་འཕར་ནས་ཨ་ནི་ཁོ་རང་ལས་གནས་དེ་ནས་རྩ་དགོངས་ཞུས་རེད་ཟེར་ཡ་གི་ད་དེ་འདྲ་གི་གནས་ཚུལ་གཉིས་འགྲོ་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དམིགས་བསལ་གྱི་ད་རེས་ཀྱི་ཌོ་ནལ་ཊམ་ཕུ་གི་སྲིད་གཞུང་གི་སྐབས་སུ་ལ་ཨ་ནི་ད་ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་འདི་འདྲ་ཅིག་Senior Official ལབ་དགོས་རེད་བ། ད་དེ་འདྲ་ཅིག་ཨ་ནི་ལས་གནས་ནས་འདི་འདྲ་འཕོ་འགྱུར་གཏོང་ཡ་དེ་ཆེས་ཐོག་དང་པོ་དེ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་དེའི་ལོ་རྒྱུས་རང་བཞིན་ལྡན་པའི་གི་ཌོ་ནལ་ཊམ་ཕུ་གི་སྲིད་གཞུང་སྐབས་སུ་དམིགས་བསལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཅིག་ཡིན་དུས་ཨ་ནི་ད་རེས་ཀྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་དོ་སྣང་སྤྲད་ས་དེ་ཨ་ནི་གཙོ་བོ་ཁོ་འཕོ་འགྱུར་འགྲོ་རྒྱུའི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྤྲད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དམིགས་བསལ་གྱི་གསར་འགོད་ལྷན་ཁང་འདི་འདྲ་མང་པོ་གི་གནས་ཚུལ་སྤེལ་བ་ཞུས་པ་ཡིན་ན། ད་དཔེར་ན་ངས་གོང་དུ་ནང་ཞུས་པ་ནང་བཞིན་ཁ་ཤས་ཀྱིས་ལབ་ན་ཁོ་རྩ་དགོངས་ཞུས་རེད། ཁ་ཤས་ཀྱིས་ལབ་ན་གནས་དབྱུང་གཏོང་རེད་ཟེར་གྱི་འདུག་བ། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ནི་རྒྱལ་སྤྱི་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་ཐོན་པའི་གི་གནས་ཚུལ་ལ་གཞི་བཞག་པ་ཞིག་བྱས་པ་ཡིན་ན། ཨ་ནི་ཁོ་རང་ད་རེས་འདི་འདྲའི་ཆགས་རྒྱུ་དེ་ཌོ་ནལ་ཊམ་ཕུ་གི་སྲིད་གཞུང་གི་ངོས་ནས་ཨ་ནི་གནས་དབྱུང་གཏོང་རེད་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། ད་གནས་དབྱུང་གཏོང་དགོས་ཡག་གི་དགོས་པ་རྒྱུ་མཚན་དེ་ག་ནང་ལ་ཐུག་ཡོད་རེད་ཟེར་དུས་ཙམ་པ། ཨ་ནི་ད་ཨ་མི་རི་ཀ་ནང་ལོགས་ལ་ཆེས་མཐོའི་གི་མི་སྣ་གི་དམིགས་བསལ་གྱི་ད་དྲ་རྒྱ་གི་ཚོགས་པ་དེ་འདྲ་ཅིག་ཡོད་ས་རེད་བ། དྲ་རྒྱ་ཟེར་ན་ད་ང་ཚོ་གི་སྐད་འཕྲིན་གྱི་ཚོགས་པ་དེ་འདྲ་ཅིག་དེ་གི་མིང་ལ་ད་དམིགས་བསལ་གྱི་ཡོངས་གྲགས་ཀྱི་ཐོག་ནས་བཤད་པ་ཡིན་ན། Classified Signal Chat ལབ་ཡ་དེ་འདྲ་ཅིག་རེད་ཡ། ད་དེའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་དེ་ཚོ་ཚོགས་མི་རེད་མ་གཏོགས་པའི་གཞན་པ་དེ་ཚོ་མེད་པ་ཟེར་གྱི་རེད་བ། དེ་འདྲ་ཅིག་བཤད་ཡོད། ད་དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་སྲུང་གི་ངེས་སྟོན་པ་དང་། དེ་ནས་ཕྱི་སྲིད་བློན་ཆེན་དང་། དེ་ནས་བདེ་སྲུང་བློན་ཆེན། ད་འོ་ད་དེ་འདྲའི་འདྲ་པོ་གི་ཆེས་མཐོའི་གི་མི་སྣ་མང་པོ་ཡོད་རེད་བ། འོ་དེ་ཚོ་རེད་འཛོམས་ས་གི་ཨ་ནི་དམིགས་བསལ་གྱི་སྐད་འཕྲིན་གྱི་ཚོགས་པ་ཅིག་ཡིན་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་དེའི་ནང་ལོགས་ལ་ཨ་ནི་སྣང་གཡེང་ཟེར་ན་རེད། གང་ལྟར་ད་རྒྱུ་མཚན་ངོ་མ་ག་རེ་ཡིན་མིན་ལ་མ་ལྟོས་པའི་གི་གང་ལྟར་དེ་འདྲའི་གི་ཆེས་མཐོའི་གི་མི་སྣ་ཡོད་ས་གི་སྐད་འཕྲིན་ཚོགས་པ་དེ་འདྲ་གྱི་ནང་ལོགས་ལ་ཨ་ནི་ད་ལྟ་ཨ་མི་རི་ཀ་གི་ཅི་ཟེར་གི་རེད་གོ། རྒྱལ་ཡོངས་བདེ་སྲུང་ངེས་སྟོན་པ། ད་ཁོ་གི་མིང་དེ་ངས་ལབ་མི་འདུག་བ། ཁོ་གི་མིང་དེ་ལ་མའིག་ཝོལ་ཚི་ལབ་གི་འདུག་བ། འོ་ཁོ་གི་ཨ་ནི་ད་ཅི་ག་རེ་བཤད་འདུག་ཟེར་ན། དེའི་ནང་ལོགས་ལ་ཆེས་མཐོའི་གི་དམིགས་བསལ་གྱི་སྐད་འཕྲིན་ཚོགས་པ་དེའི་ནང་ལོགས་ལ་ད་ཨ་མི་རི་ཀ་ནང་ལོགས་ལ་དམིགས་བསལ་གྱི་དུས་དེབ་ཟེར་ན་རེད། གང་ལྟར་དེ་འདྲའི་ཅིག་གི་ད་ད་ལྟ་གཙོ་འཛིན་པ་དང་ཡང་ན་སློབ་སྟོན་པ་ཟེར་ན་འགྲིག་འདུག་བ། དེའི་གི་སློབ་སྟོན་པ་དེ་ཨ་ནི་ཁོ་རང་ཚོ་གི་ཚོགས་པ་དེ་ནང་མཉམ་དུ་ཡར་བཅུག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཚོགས་པ་དེ་ག་རེ་རེད་ཟེར་དུས་ཙམ་པ། The Atlantic ཟེར་ཡ་དེ་རེད་འདུག་བ། དེ་ཡིན་ན་འདི་རེད་ཤག་ཨ་མི་རི་ཀ་ནང་ལོགས་ནས་ད་དུས་དེབ་དེ་འདྲ་ཅིག་རེད་ཤག་མེ་ག་ཟིན་ལབ་གི་རེད་བ། དེ་འདྲ་ཅིག་ཨ་ནི་དེའི་གཞི་རྟེན་བྱེད་ས་དེ་ག་བ་རེད་འདུག་ཟེར་ན། ཨ་ནི་ཨ་མི་རི་ཀ་གི་ད་རྒྱལ་ས་ཝ་ཤིང་ཊོན་DC་ལབ་ཡ་དེའི་ནང་ལོགས་ལ་ཡིན་པ་བཤད་གི་འདུག་ དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ད་ལྟ་རྩོམ་སྒྲིག་འགན་འཁུར་བ་ཟེར་ན་ངེས་སྟོན་པ་ཟེར་ན་རེད། ཡང་ན་གཙོ་བོ་དེ་སུ་རེད་འདུག་ཟེར་དུས་ཙམ་པ་ཇེ་ཧྥ་རི་གོལ་ཌ་བྷག་ལབ་འདུག་བ། ཁོ་རེད་དེ་ཤག་ཨ་ནི་ཁོ་ད་ད་ལྟ་ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་སྐད་འཕྲིན་ཚོགས་པ་འདི་ནང་ལོགས་ལ་ཨ་ནི་མའིག་ཝོལ་ཛི་གི་ཨ་ནི་བཅུག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་དེ་ཤག་ད་དེ་ཡང་སྙིང་བཅུག་ན་ཨ་ནི་གནད་དོན་དེ་ཛ་དྲག་ཆགས་ཀྱི་ཆེ་ཡོད་རེད་ཟེར་ཙམ་པ། ད་ང་ཚོ་ཚང་མ་ཤེས་གསལ་རེད། དམིགས་བསལ་གྱི་རྒྱལ་ཁབ་ཅིག་གི་བདེ་འཇགས་དང་གནད་དོན་ཅི་འདྲ་དེ་འབྲེལ་བ་ཡིན་ན། ད་དེ་ཚོ་གི་དམིགས་བསལ་གྱི་གསང་བའི་གི་སྐད་ཆ་བཤད་ས་དེ་འདྲ་ཡིན་ན། ཆེས་མཐོའི་གི་མི་སྣ་དེ་ཚོ་ཚོགས་པ་དམིགས་བསལ་དེ་འདྲ་བཙུགས་ནས་དེའི་ནང་ལོགས་ལ་ད་ཁོང་ཚོ་གསང་བའི་ཐོག་ནས་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད་བ། དེ་ཙམ་པ་ད་དེ་འདྲའི་གི་ཆེས་མཐོའི་མི་སྣ་འཛོམས་ནས་འཛམ་བུ་གླིང་གི་ད་ཅིག་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན། ཨ་ནི་ཁོ་རང་རང་སོ་སོ་གི་དེའི་གི་ཅིག་བདེ་འཇགས་དང་། ད་ཅིག་གནད་དོན་ག་འདྲ་འདྲ་ཅིག་ཡིན་ན་དེ་ཚོ་དང་འབྲེལ་བའི་གི་གསང་བའི་གི་སྐད་ཆ་དེ་ཚོ་ཨ་ནི་ཆེས་མཐོའི་གི་མི་སྣ་མ་ཡིན་པ་ཅིག་དེ་ཡང་དམིགས་བསལ་གི་ད་གསར་འགོད་ལྷན་ཚོགས་དང་འབྲེལ་བ་ཡོད་མཁན་གི་མི་དེ་འདྲ་ཅིག་བཙུགས་སོང་ན་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་རེད། ད་གསང་བ་དེ་གསར་འགོད་པ་ཅིག་ལ་ཤོར་སོང་བ་ཡིན་ན་ཨ་ནི་དེའི་ཉེན་ཁ་ག་ཚོད་ཚད་ཅིག་ཆགས་ཀྱི་རེད། ད་དེ་འདྲ་གི་གནད་དོན་མང་པོ་ཡོད་བསྡད་པ་ཅིག་རེད་བ། འོ་དེ་འདྲ་ཅིག་ཡིན་དུས་ཨ་ནི་ད་རེས་ཁོ་རང་གི་ད་དམིགས་བསལ་གི་དུས་དེབ་དེ་འདྲའི་རྩོམ་སྒྲིག་བྱེད་མཁན་གྱི་ད་གཙོ་འཛིན་འདིས་ཨ་ནི་ཁོང་རང་ཚོ་གི་ཚོགས་པ་འདི་ནང་ལོགས་ལ་བཅུག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ད་རེས་ཁོང་ཚོ་གི་ཚོགས་པ་འདི་ནང་ལོགས་ལ་གླེང་གཞི་གཙོ་བོ་བྱེད་ས་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་དང་ཧོ་ཐི་སི་གཉིས་བར་ལ་དྲག་རྒོལ་ཆེན་པོ་བྱེད་རེས་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་གླེང་སློང་ཤུགས་ཆེན་པོ་འགྲོ་བསྡད་པའི་དེ་འདྲ་ཅིག་གནད་དོན་རེད་བསྡད་ཤག་དེ་ཡིན་ཙམ་པ་དེ། ད་རེས་ཀྱི་གླེང་སློང་ཆེན་པོ་འདི་འདྲ་བྱེད་ས་གི་ཨ་ནི་སྐད་འཕྲིན་ཚོགས་པ་དེའི་ནང་ལོགས་ལ་ད་ཇེ་ཧྥ་རི་གོལ་ཌ་བྷག་ལབ་ཡ་དེ། The Atlantic ལབ་ཡ་དེའི་གི་དུས་དེབ་ཀྱི་གཙོ་འཛིན་གཙོ་འགན་འཁུར་མཁན་མི་དེ་དེའི་ནང་ལོགས་ལ་ཡར་བཅུག་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་དུས་དེབ་དེ་འདྲ་ཡིན་ན་1857ཙམ་ནས་འགོ་བཙུགས་པའི་གི་ཧ་ཅང་ལོ་རྒྱུས་ལྡན་པའི་གི་ཨ་ནི་ཅིག་དུས་དེབ་ཅིག་ཡིན་པ་མ་ཟད། ཨ་མི་རི་ཀ་ནང་ལོགས་ནས་སྤྱི་ཚོགས་ཀྱི་ངོས་ནས་ཆེ་མཐོང་ཆེན་པོ་བྱེད་ས་དང་། ཨ་ནི་ཅིག་བྱ་དགའ་ཆེན་པོ་ཐོབ་མཁན་གྱི་དེ་འདྲ་གི་ཨ་ནི་ཅིག་ཅི་ཟེར་གི་རེད་གོ། དུས་དེབ་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་འོ་དེ་ཡིན་དུས་ཙམ་པ་ཨ་ནི་ད་དེ་འདྲའི་གི་ཨ་ནི་ཅིག་སྣང་ཡན་ཟེར་ན་རེད། གང་ལྟར་ད་དེ་འདྲ་གི་ཐོག་ནས་ཨ་ནི་ད་ཅིག་ཆེས་མཐོའི་གི་སྐད་འཕྲིན་ཚོགས་པ་དེ་འདྲ་ཅིག་ནང་ལ་བཅུག་པར་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཌོ་ནལ་ཁྲོམ་ཕ་གིས་ཁོ་རང་ཨ་ནི་གོ་གནས་ནས་གནས་དབྱུང་བཏང་རེད་ཟེར་ནས། ད་དེ་དམིགས་བསལ་གྱི་གསར་འགོད་པ་དེ་རིང་ཁ་སང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་ཁོ་ཕུད་དགོས་ཀྱི་རྒྱུ་མཚན་དེ་གནས་དབྱུང་བཏང་བ་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་ཕྱོགས་གཞན་པ་ཁ་ཤས་ཀྱིས་ཡིན་ན་ཨ་ནི་ཁོ་རང་གནས་དབྱུང་བཏང་མ་རེད། ཁོ་རང་ཅི་ཟེར་གི་རེད་གོ། རྩ་དགོངས་ཞུས་རེད་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། ཨ་མི་རི་ཀ་གི་སྲིད་གཞུང་གི་ངོས་ནས་ཡིན་ན་ཨ་ནི་ཁོ་རང་གི་ད་ཅིག་དམིགས་བསལ་གྱི་ཆེས་མཐོའི་གི་ཁྲིམས་ཞིབ་ཆེས་མཐོའི་ཚད་གཞི་ཟེར། ད་ཆེས་མཐོའི་གི་ད་སྐད་འཕྲིན་ཚོགས་པ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཨ་ནི་ད་ལྟ་དུས་དེབ་འདི་གི་གཙོ་འཛིན་དེ་དེ་ནང་ལ་བཅུག་རྒྱུ་དེ་འདྲ་ཡིན་ན་ཨ་ནི་རྦད་དེ་ད་ག་རེ་ལབ་དགོས་རེད། ཅིག་སྟབས་མ་ལེགས་པ་ཟེར་ན་རེད། གང་ལྟར་སྣང་ཡན་ཟེར་ན་རེད། གང་ལྟར་དེ་འདྲ་ཅིག་གི་ཐོག་ནས་བཤད་བཞག་རྒྱུ་ཡིན་པ་འདྲ་ཅིག་ཁོང་ཚོ་བཤད་བསྡད་པ་དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ནའི་ཁོང་འདི་འདྲའི་ད་ཅིག་དམིགས་བསལ་གྱི་ད་ལྟ་རྒྱལ་ཡོངས་ཀྱི་ངེས་སྟོན་རྒྱལ་ཡོངས་བདེ་སྲུང་ངེས་སྟོན་པ་ནས་མར་ད་ཅིག་གོ་གནས་ཟེར་ན་རེད། ཡང་ན་མར་ཕུད་རྒྱུ་དེ་འདྲ་ཡིན་ན་ཨ་ནི་དེ་གི་རྒྱུ་མཚན་ལ་བརྟེན་ནས་མ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་གནས་ཚུལ་ཅིག་ག་རེ་ཟེར་དུས་ཙམ་པ། ད་ཁོ་ད་ལྟ་གི་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་སྲུང་ངེས་སྟོན་པ་ནས་ད་ཕྱིར་འབུད་གཏོང་ཟེར་ན་རེད། ཡང་ན་ཁོ་རྩ་དགོངས་ཞུས་ཟེར་ན་དེ་འདྲ་བྱས་ཚར་དུས། ད་ཁོ་བྱས་ཚར་བ་རེད། གསལ་བསྒྲགས་ཡོངས་སུ་རྫོགས་པ་རྒྱག་ཚར་རེད། དེ་ཡིན་ཙམ་པ་ད་དེ་བྱས་ཚར་དུས་དེ་གི་ཚབ་ལ་སུ་རེད་ཟེར་དུས་ཙམ་པ། ད་དེ་གི་ཚབ་ལ་ཨ་ནི་ཁ་སང་སོང་ཡིན་ན་སྐད་ཆ་ཁ་ཤས་གཉིས་འདྲ་ཅིག་འགྲོ་བསྡད་པ་རེད། གཅིག་དེ་ཨ་མི་རི་ཀ་གི་དམིགས་བསལ་གྱི་ཤར་དབུས་རྒྱལ་ཁབ་ཀྱི་དམིགས་བསལ་གྱི་སྐུ་ཚབ་སི་ཊིབ་ཝིཊ་ཁོབ་ལབ་ཡ་དེ་རེད། ད་དེ་བཞག་གི་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་དེ་མ་ཡིན་པ་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་བྷིའོ་ཁོ་རང་བཞག་གི་རེད་ཟེར་བཤད་བསྡད་ཡོད། ད་དེ་རིང་དངོས་སུ་ཌོ་ནལ་ཁྲམ་ཕུ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཁོ་རང་གི་ཡི་གེ་ཅིག་བཏང་འདུག་བ། དེའི་ནང་ལོགས་ག་རེ་བྲིས་འདུག་ཟེར་དུས་ཙམ་པ། ད་ཁོ་རང་གི་ཨ་ནི་ད་ལྟ་གི་ཆི་ཟེར་གི་རེད་གོ། ཨ་མི་རི་ཀ་གི་རྒྱལ་ཡོངས་བདེ་སྲུང་གི་ངེས་སྟོན་པ་ཨ་ནི་ཁོ་རང་ད་ལས་ཀ་ནས་མར་འདི་འདྲས་འགྲོ་ནས་ཨ་ནི་གཞན་པ་ཅིག་ལ་ཡར་བསྐོས་ཡོད། དེ་གི་ཚབ་ལ་ཨ་ནི་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་བྷིའོ་ཁོ་རང་གི་འགན་ཁུར་རེད་ཟེར། ད་གནས་སྐབས་རིང་ལ་ཟེར་གི་རེད་བ། དེ་འདྲ་ཅིག་སྐད་ཆ་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ངེས་གཏན་འཁེལ་བ་དེ་ཅི་རེད་ཟེར་ན། ཨ་མི་རི་ཀ་གི་ཕྱི་སྲིད་ཀྱི་བློན་ཆེན་བྱེད་བཞིན་པའི་གི་མར་ཁོ་རུ་བྷིའོ་ཁོ་རང་གིས་ཨ་ནི་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་སྲུང་ངེས་སྟོན་པ་གི་ལས་འགན་དེ་འཁུར་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ད་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་བྷིའོ་གིས་འདི་འདྲའི་ འགན་ཆེན་པོ་གཉིས་ཁུར་རྒྱུ། རྒྱལ་ཡོངས་ཀྱི་བདེ་སྲུང་དང་འབྲེལ་བའི་ཐོག་ནས་ཕྱི་འབྲེལ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ད་སྔོན་མ་1971། ད་དེ་འདྲའི་གཡས་གཡོན་ནང་ལོགས་ལ་ཨ་མི་རི་ཀ་གི་སྲིད་འཛིན་ཕལ་ཆེར་རི་ཅར་ནིག་སོན་ལབ་ཡ་དེ་ཡིན་བསམ་ཞིང་། དེའི་སྐབས་སུ་ལས་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་ཕལ་ཆེར་འདི་རེད་བ། ཧེན་རི་ཀི་སིན་ཇར་ལབ་ཡ་དེའི་གི་ཨ་ནི་འདི་ལྟ་བུ་གི་འགན་གཉིས་ཁུར་རེད་ཟེར་གི་འདུག་ད་ཁོ་རང་གི་དུས་ཡུན་གཅིག་ལ་འགན་ཐེངས་མ་གཉིས་ཁུར་ཡོད་པ་ཟེར་གི་རེད་བ། ལས་འགན་ཐེངས་མ་གཉིས་འདྲ། ལས་འགན་ཐེངས་མ་ཟེར་ན་ལས་འགན་མི་འདྲ་བ་གཉིས་འདྲ་ཅིག་ཁུར་ཡོད་པ་བཤད་གི་འདུག་ད་དེ་ནས་བཟུང་ཨ་ནི་ད་ལྟ་བར་དུ་ལས་ཨ་ནི་སྲིད་ཇུས་ཀྱི་ལས་འགན་འདི་འདྲ་གཉིས་ཁུར་མ་མྱོང་བ་དེ་ད་ལྟ་ཅིག་མར་ཁོ་རུ་བོ་གི་ཁུར་ཡ་དེ་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་བ། འོ་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཅིག་ཁོ་རང་ད་རེས་ད་ཅི་ཟེར་གི་རེད་གོ། ཌོ་ནལ་ཁྲམ་ཕུ་གི་གནས་དབྱུང་གཏོང་རོགས་ག་དོ། ཡང་ན་ཁོ་རང་ད་ཅིག་རྩ་དགོངས་ཞུས་རེད་ཟེར་དུས་ཙམ་པ། ད་ཌོ་ནལ་ཁྲམ་གི་ཡི་གེ་བྲིས་འཇོག་དེ་ནང་ལོགས་ལྟ་བ་ཡིན་ན་ཨ་ནི་ཁོ་རང་གནས་དབྱུང་གཏོང་བ་ཅིག་རྩ་བ་ཉིད་ནས་བྲིས་མེད་པ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ཁོ་རང་གི་ད་ག་རེ་བྱས་འདུག་ཟེར་ན། མའིག་ཝལ་ཛི་ལབ་ཡ་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་སྲུང་ངེས་སྟོན་པ་བྱེད་པའི་སྐབས་སུ་ཧ་ལས་པ་གི་ཕྱག་ལས་ཡག་པོ་གནང་སོང་ཟེར། དེ་ཡིན་ཙམ་པ་ད་ཁོ་རང་ཨ་ནི་ཅིག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཨ་མི་རི་ཀ་གི་སྐུ་ཚབ་མི་སྣ་ཡོད་རེད་བ། འོ་དེས་ཨ་ནི་ཁོ་རང་བསྐོ་བཞག་བྱས་ཟེར། ད་དེ་གི་མིང་འདོན་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཁོ་རང་གནས་དབྱུང་གཏོང་མེད་པ། ཨ་ནི་ཁོ་རང་ད་གོ་གནས་ཀྱི་གཞན་པ་ཅིག་བསྐོས་ཡོང་དུས་ཨ་ནི་དེ་གི་ཆེད་དུ་ཁོ་རང་ད་ཅིག་རྩ་དགོངས་ཞུས་རེད་ཟེར་ཡ་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་དེ་དང་མཉམ་དུ་ལ་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལབ་ཡ་དེ་གི་དམིགས་བསལ་གྱི་བཅར་འདྲི་བྱེད་ས་ཅིག་ནང་ལོགས་ལ་ག་རེ་ལབ་གི་འདུག་ཟེར་ན། ཨ་ནི་དམིགས་བསལ་གྱི་ད་ལྟ་ཡིན་ན་ཨ་མི་རི་ཀ་ནང་ལོགས་ལ་མི་མང་པོ་དང་སྤྱི་ཚོགས་དྲ་རྒྱ་མང་པོ་གསར་འགོད་པ་མང་པོ་ནང་ལོགས་ལ་ད་ལྟ་གི་མའིག་ཝལ་ཛི་ཨ་ནི་རྦད་དེ་གནས་དབྱུང་གཏོང་རྒྱུ་བ་ཌོ་ནལ་ཁྲམ་ཕུ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གི་དེ་འདྲ་བཤད་གི་འདུག་དེ་རྩ་བ་ཉིད་ནས་བདེན་པ་ཆགས་ཀྱི་ཡོད་མ་རེད་ཟེར། ད་གནས་དབྱུང་གཏོང་རྒྱུ་ལས་ལྡོག་སྟེ་ཁོ་རང་རྦད་དེ་གོ་གནས་ཡར་སྤར་རྒྱུ་ཡོད་རེད། པོ་རོ་མོ་ཤན་བྱེད་རྒྱུ་ཡོད་རེད་ཟེར། དེ་ག་རེ་ཟེར་ན་ད་ཨ་མི་རི་ཀ་གཅིག་པོ་ནས་ཡིན་ན་རྒྱལ་ཡོངས་ཀྱི་བདེ་སྲུང་ལ་གཏོང་རྒྱུ་དེ་རེད། ད་མཉམ་འབྲེལ་རྒྱལ་ཚོགས་ནང་སོང་བ་ཡིན་ན་དེ་ལ་གོ་གནས་ཆེ་བ་ཅིག་རང་བཞིན་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་ཙམ་པ་ཁོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་མི་རི་ཀ་གི་སྐུ་ཚབ་ཀྱི་གོ་གནས་དེ་གི་ཐོག་ལ་ཡར་བསྐོས་རྒྱབ་ཀྱི་ཡོད་རེད་ཟེར། དེ་ཡིན་ཙམ་པ་ཁོ་གནས་དབྱུང་གཏོང་རྒྱུ་དེ་ཡ་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ། ཁོ་དོན་དངོས་ཀྱི་ཐོག་ལ་ཨ་ནི་རྦད་དེ་ཁོ་རང་གོ་གནས་དེ་ཡར་སྤར་ཡོད་རེད་ཟེར་ནས་འོ་དེ་འདྲ་ཅིག་བཤད་བསྡད་པ་ཆགས་ཀྱི་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཁོ་རང་ད་ལྟ་གི་ཁོ་རང་ཚོ་གི་སྤྱི་འཐུས་མི་སྣ་ཚོ་གི་དམིགས་བསལ་གྱི་ད་ཅིག་སྐད་འཕྲིན་ཚོགས་པ་འདི་ནང་ལོགས་ལ་ད་ག་རེ་ལབ་དགོས་རེད། དུས་དེབ་འདི་འདྲ་གཅིག་གི་རྩོམ་འཛིན་དེ་བཅུག་ནས་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་གནས་དབྱུང་གཏོང་བཞག་པའི་གི་དེ་རེད་གི་མ་རེད། དེ་དཔང་རྟགས་ཆེ་ཡོད་རེད་ཟེར་དུས་ཙམ་པ། ད་དེ་དཔང་རྟགས་ཡོད་པ་ཅིག་དེ་འདྲ་ཆགས་བསྡད་ཤག་དམིགས་བསལ་གྱི་ད་ལྟ་གི་གསར་འགྱུར་ཁག་ནང་ལོགས་ལྟ་བ་ཡིན་ན་ཨ་ནི་ད་ལྟ་གི་The Atlantic ལབ་ཡ་དེའི་གི་དུས་དེབ་ཀྱི་རྩོམ་འཛིན་པ་ཇེ་ཧྥ་རེ་གོལ་བྷག་ལབ་ཡ་ཅིག་དེ་དེའི་གི་ཁོ་རང་རང་གི་ཡི་གེ་བྲིས་འཇོག་ནང་ག་རེ་བྲིས་འདུག་ཟེར་ན། ཨ་ནི་ཁོ་རང་ད་ལྟ་གི་ཨ་མི་རི་ཀ་གི་སྤྱི་འཐུས་ཀྱི་སྐད་འཕྲིན་ཚོགས་པ་དེ་འདྲ་རེ་བཙུགས་ནས་ཨ་ནི་དེ་ནང་ལོགས་ཅིག་ལྟ་འོང་དུས་ཁོང་ཚོ་རྦད་དེ་ད་དམིགས་བསལ་གྱི་ཧོ་ཐི་སི་དམག་དོན་དང་འབྲེལ་བའི་གི་སྐད་ཆ་ཞེ་པོ་ད་ཅིག་མཚན་མཐོན་པོ་ཟེར་ན་གནད་འགག་ཆེན་པོ་ཟེར་ན་དེ་ཚོ་བཤད་བསྡད་ཀྱི་འདུག་ཟེར། དེ་ཡིན་དུས་ཙམ་པ་དང་པོ་དེ་ལ་ཨ་ནི་ཁོ་རང་རྦད་དེ་དེ་ད་ཡིན་གྱི་མ་རེད་ཟེར་ནས་བསམ་ཡུལ་འདས་པ་སོགས་དང་འདྲ་ཅིག་ཡིད་མི་ཆེས་པ་སོགས་དང་འདྲ་ཅིག་དེ་འདྲ་ཅིག་རེད་སོང་ཟེར། ཡིན་ནའི་ཡག་པོ་ཞིག་བལྟ་དུས་དེ་དངོས་གནས་དྲང་གནས་ཀྱི་ཨ་ནི་ཨ་མི་རི་ཀ་གི་ཆེས་མཐོའི་གི་ད་མི་སྣ་གི་སྐད་འཕྲིན་ཚོགས་པ་དེ་འདྲ་ཅིག་ནང་ཁོ་རང་བཅུག་གི་འདུག་ཟེར་ནས་དེ་བཤད་ཀྱི་འདུག་བ། དེ་ཙམ་པ་ད་དེ་འདྲ་བྱས་ཡོད་པ་ཏན་ཏན་རེད་བསྡད་པ་ཅིག་དེ་འདྲ་རེད། དེ་ད་ཨ་མི་རི་ཀ་གི་ད་ལྟ་གི་སྲིད་གཞུང་གི་ངོས་ནས་ཡིན་ན་དེ་ཡིན་པ་ཅིག་ཁས་ལེན་གི་འདུག་བ། ཁོ་རང་ཚོ་སྟབས་མ་ལེགས་ནས་དེ་འདྲ་གནས་ནང་ཤོར་ནས་དེ་འདྲ་བཅུག་རྒྱུ་རེད་ཟེར་ནས། ཡིན་པ་ཡིན་ནའི་ཁོ་དེ་འདྲ་ཕུད་རྒྱུ་དེ་ད་ད་ལྟ་གི་རྒྱལ་ཡོངས་བདེ་སྲུང་ལྷན་ཚོགས་ནས་འདི་འདྲ་མར་ཕུད་ནས་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ཡར་བསྐོ་རྒྱུ་དེ་འདྲ་ཡིན་ན་དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་གནས་དབྱུང་བཏང་བཞག་པ་དེ་འདྲ་ཅིག་མ་རེད་ཟེར་ནས་དེ་བཤད་བསྡད་པ་དེ་འདྲ་ཅིག་ཆགས་འདུག་པ་མ་ཟད་པའི་གི་ཕྱི་ཟླ་3་པ་ནང་ལོགས་ནས་ཨ་མི་རི་ཀ་གི་དམིགས་བསལ་གྱི་གྲོས་ཚོགས་འཐུས་མི་ཚོ་གིས་ཨ་མི་རི་ཀ་གི་ད་དམིགས་བསལ་གྱི་རྒྱལ་ཡོངས་བདེ་འཇགས་ངེས་སྟོན་པ་དང་། དེ་བཞིན་གྱི་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་ངེས་སྟོན་པ། དེ་བཞིན་གྱི་ཨ་མི་རི་ཀ་གི་དམིགས་བསལ་གྱི་རྒྱལ་ཡོངས་ཀྱི་གསང་བའི་ལས་ཁུངས་ཀྱི་ངེས་སྟོན་པ། ད་དེ་ཚོ་ཚང་མ་བསྐོངས་ནས་ཨ་ནི་དེ་ཚོ་ལ་དྲི་བ་དྲིས་རྒྱུ། ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་བདེ་འཇགས་དང་འབྲེལ་བའི་ཐོག་ནས་མང་པོ་བཤད་འདུག་བ། སྐབས་དེ་དུས་ཨ་ནི་མའིག་ཝལ་ཛི་གི་ཡིན་ན་ཁོ་རང་གི་ནོར་འཁྲུལ་དེ་འདྲ་ཤོར་བ་ངོས་ལེན་བྱས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་གནས་ཚུལ་དེ་འདྲ་ཡིན་ན་སྔོན་མ་ནས་ལྷག་ཡོད་པའི་གི་གནས་ཚུལ་ཅིག་དེ་འདྲ་ཅིག་རེད་བསྡད་ཡོད་ས་རེད། ཡིན་ནའི་ད་ཐག་བཅད་རྒྱུ་དེ་ཨ་ནི་དེ་རིང་ཁ་སང་གཞི་ནས་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་གཞན་པ་མང་པོ་གཞན་པ་མང་པོ་ཟེར་ན་མི་འགའ་རེ་གིས་ག་རེ་བཤད་གི་ཡོད་རེད་ཟེར་ན། ད་དེ་ད་རེས་ཁོ་རང་མའིག་ཝལ་ཛི་ལབ་ཡ་དེ་ཨ་ནི་འདི་འདྲའི་ད་ཅིག་ ཁོ་རང་གི་གོ་གནས་ནས་མར་གནས་དབྱུང་གཏོང་ཟེར་ན་རེད། གང་ལྟར་དེ་འདྲ་བྱས། ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་སྐུ་ཚབ་བསྐོས་ཡོད་ཀྱི་ཟེར་ནས་ཌོ་ནལ་ཊམ་ཕ་གིས་དེ་འདྲ་ཅིག་བཤད་འདུག་བ། ཁོ་རང་ད་ག་རེ་ལབ་དགོས་རེད། མིང་འདོན་བྱས་ཡོད་པ་ཟེར་གི་རེད་བ། དེ་ནང་ལོགས་ལ། དེ་ཡིན་དུས་ཙམ་པ་ཨ་ནི་དེའི་རྒྱུ་མཚན་གཙོ་བོ་དེ་ད་ད་ལྟ་ཡིན་ན་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་ཧོ་ཐི་སི་དང་ད་ཨ་མི་རི་ཀ་གཉིས་དེ་དྲག་རྒོལ་ཆེན་པོ་བྱེད་རེས་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དམིགས་བསལ་གྱི་ཧོ་ཐི་སི་གི་ད་ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་གཅིག་ཙམ་མ་ཡིན་པ་གཉིས་ལ་ད་དྲག་རྒོལ་ཆེན་པོ་ཕོག་རྒྱུ། ཨ་ནི་ཨ་མི་རི་ཀ་གི་གསང་བའི་གི་འཕུར་གྲུ་དེ་འདྲའི་གཏོར་སྐྱོན་གཏོང་རྒྱུ་ད་མང་པོ་ཞེ་པོ་ཅིག་བྱས་བསྡད་པ་དེ་འདྲ་ཅིག་ཆགས་དུས། ཨ་ནི་གནམ་གྲུ་གལ་ཆེན་པོ་ཧ་ལས་པ་གི་རིན་གོང་ཆེན་པོ་དེ་འདྲ་ཅིག་གར་སོང་ཆ་མེད་དུ་མཚོ་དམར་པོ་ནང་ཟག་བཅུག་དེ་ཡ་ད་མང་པོ་གི་བཤད་སྲོལ་ཞིག་མེད་ན་དེ་ཧོ་ཐི་སི་གི་དྲག་རྒོལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ལྷུང་སོང་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ཨ་ནི་ཁོ་རང་ཚོ་གི་གྲུ་གཟིངས་གཅིག་ཡིན་ན་ད་ཁ་སང་དམིགས་བསལ་གྱི་སུའེ་ཙི་ཁེ་ནལ་ལབ་ཡ་དེའི་གི་ཆུ་ལམ་ནང་ལ་ཕར་ལོག་འགྲོ་དགོས་ཀྱི་ཡོད་པ། ད་མཚོ་དམར་པོ་ཐོག་ལ་བསྡད་ཐུབ་ཀྱི་མེད་པ་དེ་ག་རེ་ལབ་དགོས་རེད། ཧོ་ཐི་སི་གི་དྲག་ཤུགས་དམག་དཔུང་གིས་དྲག་རྒོལ་ཆེན་པོ་བྱས་ནས་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲའི་ཟེར་ནས་གནད་དོན་མང་པོ་ཅིག་བཤད་ཡོང་དུས། ཨ་ནི་ཧོ་ཐི་སི་གི་ཐོག་ལ་ད་ལྟ་ཨ་མི་རི་ཀ་གི་ཅིག་དམག་གི་འཐབ་ཇུས་ཅིག་ཡོད་རེད་བ། དེ་ད་ལྟ་བསྡད་ཀྱི་མེད་པ། ཨ་ནི་ཧོ་ཐི་སི་ད་ཅིག་ཉིན་རེ་ཉིན་རེ་ཇེ་ངན་དུ་འགྲོ་གི་ཡོད་པ་གི་རྣམ་པ་འདྲ་ཅིག་ཐོན་ནས། ཨ་མི་རི་ཀ་གི་དམག་གི་འཐབ་ཇུས་དེ་ལེགས་འགྲུབ་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཆགས་ཡོང་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ཀྱི་ཅིག་ཁོ་རང་ད་ཅིག་རྒྱལ་ཡོངས་བདེ་སྲུང་གི་ངེས་སྟོན་པ་འདི་དང་འབྲེལ་བའི་གི་ཅིག་གནས་དབྱུང་གཏོང་རྒྱུ་དེ་འདྲ་ཡིན་ན་དེ་དང་རང་བཞིན་གྱི་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་ཟེར་མཁན་གྱི་དེ་འདྲ་གི་སྐད་ཆ་བཤད་བསྡད་མཁན་མང་པོ་ཅིག་ཡོད་བསྡད་པ་རེད། མདོར་བསྡུས་པ་ཡིན་ན་ཁོ་རང་ད་རེས་གནས་དབྱུང་གཏོང་སྲིད་ན་རེད། ཡང་ན་རྩ་དགོངས་ཞུས་སྲིད་ན་རེད། ཡང་ན་གོ་གནས་སྤར་སྲིད་ན་རེད། གང་ལྟར་དེ་འདྲ་གང་འདྲ་ཡིན་པ་ཡིན་ན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ། ཨ་ནི་ཅིག་རྣམ་པ་ཚོ་གི་ད་གནས་ཚུལ་གང་འདི་ཡ་ས་རེད། རྒྱུ་མཚན་ཅི་ལ་རྒྱུ་མཚན་གང་འདི་ཡོད་ཆེ་ས་རེད། དེ་ལ་ཨ་ནི་སོ་སོ་ངོས་ནས་བལྟས་ནས་ཨ་ནི་ག་འདྲ་རེད་འདུག་བལྟ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་དྲན་གི་འདུག་དེ་ཡིན་དུས་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ཀློག་ཤེས་འོང་རྒྱུ་དང་། ཨ་ནི་ཅིག་བསམ་བློ་གསར་པ་དེ་འདྲའི་ཏན་ཏན་ཅིག་ཡོང་གི་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།